རྒྱལ་སྤྱིའི་གསར་འགྱུར་གསན་ཡ་དགའ་པོ་ཡོད་པའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2026་སྤྱི་ཟླ་དང་པོའི་ཚེས་8་རེས་གཟའ་ཕུར་བུ་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་སླར་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡིན་པས་ཐུགས་སེམས་ལྷོད་ལྷོད་བྱས་གསན་གཟིགས་གནང་རོགས་གནང་། དེ་རིང་གི་རྒྱལ་སྤྱིའི་གི་གསར་ཁང་ནང་སྐད་གྲགས་ཆེ་ཤོས་ཀྱི་གསར་འགྱུར་དང་པོ་དེ་ག་རེ་འདུག་ཞུས་པ་ཡིན་ན། ད་ལྟ་མི་ནི་སོ་ཊ་ཞེས་པའི་ཨ་རིའི་གི་མངའ་སྡེ་ཞིག་འདུག་ག། འོ་འདི་ན་ཡོད་པའི་ལྷོ་ཕྱོགས་ལ་ཡོད་པའི་གྲོང་ཁྱེར་ཞིག་འདུག། གྲོང་ཁྱེར་དེའི་མིང་ལ་མི་ནི་ཨེ་པོ་ལིས་ཟེར་གྱི་རེད་བ། མི་ནི་ཨེ་པོ་ལིས་ཞེས་པ་དེའི་ནང་ལོགས་ལ་2026་གི་སྤྱི་ཟླ་དང་པོའི་ཚེས་7་གྱི་ཉིན་མོའི་མི་ནི་ཨེ་པོ་ལིས་ཞེས་པའི་ལྷོ་ཕྱོགས་ལ་ཡོད་པའི་ས་ཆའི་གྲོང་ཁྱེར་དེའི་གི་ཆུ་ཚོད་ཞོགས་ཀས་10་པ་ཙམ་ཞིག་གི་གཡས་གཡོན་ལ། སྤྱི་ཟླ་དང་པོའི་ཚེས་7་གྱི་ཞོགས་ཀས་ཆུ་ཚོད་10་པ་ཙམ་གྱི་གཡས་གཡོན་དེ་བ་ལ་ཡིན་ན། ཨའིས་ཞེས་པ་དེ་མི་ནི་ཨེ་པོ་ལིས་ཞེས་པ་གྲོང་ཁྱེར་དེ་ནང་སླེབས་བྱས་ནི་ཕྱི་ལོགས་ནས་སླེབས་བསྡད་མཁན་གྱི་མི་འདྲ་མང་པོ་ཞིག་ཡོད་རེད་པ། འོ་དེ་ཚོ་འཇུ་བ་སླེབས་ཡོད་རེད་ས། འཇུ་བ་སླེབས་བསྡད་དུས་ཡིན་ན་ནི་བུད་མེད་ཅིག་མཉམ་དུ་ཁ་རྩོད་ཤོར་ཤག་རེད་པ། ཁ་རྩོད་ཤོར་སའི་གི་བུད་མེད་དེ་ད་ལོ་ལོ་37་རེད་ཤག། མོ་རང་གི་མིང་ལ་རེ་ནི་ནེ་ཁོ་ལི་གུད་ཟེར། མོ་རང་ཡིན་ན་ས་ཆ་དངོས་གནས་དེ་ཡིན་ན་ཀོ་ལོ་ར་ཌོ་ནས་རེད་ཤག་རེད་པ། ཉེ་ཆར་མོ་རང་བྱས་མོ་རང་གི་པར་ནར་ཟེར་བ་དགའ་རོགས་རེད་ད། མི་ཚེ་ཚེ་གྲོགས་ཡོད་རེད་པ། ཚེ་གྲོགས་བྱས་སྤུ་གུ་མཉམ་དུ་ད་ལྟ་མི་ནི་ཨེ་པོ་ལིས་ཞེས་པ་འདི་ལ་གནས་སྤོས་བྱས་ཚར་ས་རེད་ས། ཡང་མོ་རང་ཆ་མཚོན་པ་ཡིན་ན་ཀོ་ལོ་ར་ཌོ་ལབ་ཡ་དེ་ལ་སྐྱེས་སྐྱོ་རེད་ཤག་རེད་པ། ཨ་རིའི་གི་མི་སེར་ཅིག་རེད་ཤག། ད་ཨའིས་གིས་ཡིན་ན་ཨ་རིའི་གི་མི་སེར་ཅིག་བསད་དགོས་ཡ་གི་རྒྱུ་མཚན་ག་རེ་འདུག་ཞུས་པ་ཡིན་ན། འོ་ཡ་ད་ཨ་རིའི་མི་སེར་ཅིག་ཨ་མ་ཅིག་རེད་པ། སྤུ་གུ་གསུམ་གྱི་ཨ་མ་ཅིག་བྱས་ལོ་37་ལ་སླེབས་སྐྱོ་ཅིག་ཨ་ནི་ཨའིས་གིས་བསད་དགོས་ཡ་གི་རྒྱུ་མཚན་ག་རེ་འདུག་ལབ་ན། ཁ་སང་མོ་རང་SUV་ཟེར་གྱི་འདུག་ག། མོ་ཊ་ཅིག་བཏང་བྱས་སླེབས་དུས་ཙམ་པ་ཡིན་ན། ད་ལྟ་ཨའིས་ཞེས་པའི་གི་ཨ་ནི་ཨེ་ཇེན་ཊི་ཟེར་བ་དམག་མི་དེ་ཚོས་མོ་རང་མོ་ཊ་ནང་ནས་མར་ཐོན་ལབ་རེད་ས། ལབ་དུས་ཙམ་པ་ཡིན་ན་མོ་རང་མོ་ཊ་ནང་ནས་ཐོན་ཡོད་མ་རེད་ས། ཐོན་མེད་དུས་ཙམ་པ་ཡིན་ན་ཨའིས་གིས་ག་རེ་བཤད་འདུག་ལབ་ཡིན་ན། མོ་རང་གིས་མོ་ཊ་བཏང་བྱས་ཡིན་ན་ཁོ་རང་ཚོའི་གི་ལས་བྱེད་པ་ཡོད་རེད་པ། དམག་མི་དེ་ཚོ་ནི་རྡུང་ག་སླེབས་འགྲོ་བྱེད་ཀྱི་ཡོད་བྱས་བྱས་ཡིན་ན་ཨ་ནི་རྩད་ཤོར་བ་རེད་ས། རྩད་ཤོར་དུས་ཙམ་པ་ཨ་ནི་ཨའིས་ཞེས་པའི་ཉེན་རྟོག་པ་ཅིག་གིས་ཁོ་རང་ཚོ་རང་ལ་སྲུང་སྐྱོབ་བྱེད་ཆེད་དུ་མོ་རང་ལ་མེ་མདའ་བརྒྱབ་པ་རེད་ས། རང་སྲོག་ར་བསད་ཤག་ཟེར་བ། མི་ནི་ཨེ་པོ་ལིས་ཞེས་པ་དེའི་གྲོང་ཁྱེར་སྤྱི་ཁྱབ་ཀྱིས་ག་རེ་གསུངས་འདུག་ལབ་ན། ཁོང་གི་མཚན་ལ་མེ་ཡོར་ཇེ་ཀོབ་ཧྥེ་རི་ཟེར་གྱི་རེད་པ། ད་ལྟ་ཧྥེ་ཌེ་རལ་ཟེར་བ་ཁོང་ཚོའི་གི་ཨའིས་ཀྱི་དམག་མི་དེ་ཚོས་ནི་འགྲེལ་བཤད་རྒྱབ་སྐྱོར་འདི་དང་ཨ་ནི་མཐུན་གྱི་མི་འདུག་ཟེར་བ། ཁོང་ཚོའི་གི་ད་བརྙན་ཐུང་འབྱོར་བ་འོ་འདི་ཕྱོགས་མང་པོའི་ཐོག་ནས་བལྟས་པ་ཡིན་ཟེར་བ། མོ་རང་གིས་ཨ་ནི་སྲུང་སྐྱོབ་བྱེད་འགྲོ་ཡའི་ཆེད་དུ་རེད་ཤག། མ་གཞི་མི་ལ་རྡུང་ག་རྒྱག་ཡ་བཟོ་བཅོས་པ་དམག་མི་ལ་ཨ་འདྲས་མ་རེད་ཤག་ཟེར་ལབ་བསྡད་ཤག། རང་མོ་ཊ་བཏང་བྱས་ད་ཉེན་རྟོག་པས་མེ་མདའ་རྒྱག་ཡ་བྱོས་མ་རེད་པས། འོ་འདི་སྤྱི་ཚོགས་དྲ་ལམ་ནང་བརྙན་ཐུང་དེ་བརྒྱུད་སྐུར་མང་པོ་ཕྱིན་བྱས་ཨ་ནི་ས་ཡ་མང་པོ་ཨ་ནི་ལྟ་ཤག། སྐད་གྲགས་ཆེན་པོ་ཞིག་ཆགས་བསྡད་ཤག་ཟེར་བ། དེ་ནས་ཁོང་ཚོའི་གི་ཕ་གི་ལ་ཡོད་པའི་མི་དེ་ཚོས་མོ་རང་ལ་འགྲེལ་བཤད་ག་འདྲ་རྒྱག་འདུག་ལབ་ཡིན་ན། རང་བུད་མེད་ཡག་པོ་ཅིག་རེད་ཟེར་བ། མོ་རང་ཡིན་ན་སྤུ་གུ་གསུམ་ཡོད་རེད་ཟེར། སྤུ་གུ་གསུམ་བྱས་ནི་གོང་དུ་ཞུས་ཚར་བ་ནང་བཞིན་སྐྱེས་ས་དེ་ཡིན་ན་ཀོ་ལོ་ར་ཌོ་ལ་དེ་བྱས། དེ་ནས་ཉེ་ཆར་རང་མོ་རང་གི་དགའ་རོགས་ཟེར་མ་རེད་པས། པར་ནར་ཟེར་འདུག་པ། འོ་འདི་མཉམ་དུ་མི་ནི་ཨེ་པོ་ལིས་ལ་དེ་གནས་སྤོས་བྱས་ཤག་རེད་པ། སྤུ་གུ་གསུམ་ནང་ནས་ལོ་6་བྱེད་རྒྱུ་སྤུ་གུ་དེ་སྔོན་མ་ནས་ཨ་ནི་2023་ལོ་ལ་སྤུ་གུ་དེ་པཱ་ལགས་གྲོངས་ཚར་བ་རེད་ཟེར། དེ་ནས་མོ་རང་ད་དགའ་རོགས་གསར་པ་ཞིག་བསྒྲིགས་བྱས་ཡིན་ན་མི་ནི་ཨེ་པོ་ལིས་ལ་དེ་ལ་གནས་སྤོས་བྱས་ཤག་རེད་པ། གནས་སྤོས་བྱས་ཚར་བའི་རྗེས་བརྒྱུད་རིམ་དེ་ནང་ལ་ཕ་གི་བསྡད་ཤུལ་གྱི་དུས་ཚོད་འབྱོར་བ་གྲོང་པ་ཁྱིམ་མཚེས་དང་གྲོགས་གྲོགས་མོ་དེ་ཚོས་འགྲེལ་བཤད་རྒྱག་ཡ་བྱས་པ་ཡིན་ན་མོ་རང་ཨ་ནི་ཨིན་སྐད་ནང་ཞུས་ན། Family members and friends describe her as compassionate, kind, caring and creative. མོ་རང་གི་ནང་མི་བྱས་ཨ་ནི་གྲོགས་གྲོགས་མོ་དེ་ཚོས་ཨ་ནི་མོ་རང་བྱམས་བརྩེ་དང་ལྡན་པའི་བུད་མེད་ཅིག་རེད། Kind སྙིང་རྗེ་དང་ལྡན་པ། བྱམས་བརྩེ་དང་ལྡན་པ། Caring མི་ལ་ཨ་ནི་བྱམས་སྐྱོང་བྱས་ཏེ་བྱུས་པ་འོ་དེ་འདྲས་བྱས་རེད་པ། Creative ལབ་ན་ཨ་ནི་གསར་གཏོད་ཀྱི་རྣམ་པ་ཡོད་རྒྱུ་བྱུས་པ་འོ་དེ་འདྲས་ཀྱི་ཨ་ནི་བུད་མེད་ཡག་པོ་ཅིག་རེད་བྱས་བྱས་གསར་ཁང་ནང་མཉམ་སྤྱོད་བྱས་ཤག། ལོ་37་ལ་སོན་པའི་བུད་མེད་གུད་ཞེས་པ་མོ་རང་དེ་ཨ་ནི་མེ་མདའ་བརྒྱབ་བྱས་བསད་པ་ར། ཚེ་སྲོག་མེད་པ་ཆགས་པ་ར། སྲིད་འཛིན་ཁྲོམ་དང་ཁྲོམ་གྱི་གཞུང་གིས་ག་རེ་བཤད་འདུག་ལབ་པ་ཡིན་ན། སྲིད་འཛིན་ཁྲོམ་གྱིས་ཨའིས་ལབ་བྱུས་པ་འོ་འདི་ལ་ཨ་ནི་སྲུང་སྐྱོབ་བྱས་བྱུས་པ། ཌི་ཕེན་སི་ཟེར་བ་འདི་ལ་ཨ་ནི་རྒྱབ་སྐྱོར་བྱས་བྱས་རྒྱབ་རྩ་བྱས་བྱས་སྐད་ཆ་བཤད་ཤག། ཁོ་རང་གི་ཨེགས་ཡོད་པ་ཊུ་རུཐ་སོ་ཤལ་ལབ་འདི་ནང་ལོགས་ལ་གུད་ལབ་འདི་ཡིན་ན་དྲག་སྤྱོད་བྱེད་མཁན་ཅིག་རེད་ཟེར་བ། ཨ་ནི་ཁྲིམས་མ་འཁྱེར་མཁན་ཅིག་རེད་པ། ཞེད་སྣང་ཚ་པོ་ཅིག་རེད་ལབ་བསྡད་ཤག། སྲིད་འཛིན་ཁྲོམ་གྱི་དམག་མི་དེ་ཚོ་ཨའིས་དེ་ཚོ་ཡིན་ན་ཁོ་རང་ཚོ་སྲུང་སྐྱོབ་བྱེད་ཆེད་དུ་ཡིན་ན་མོ་རང་དེ་བྱས་པ་རེད་ཟེར་བ། མེ་མདའ་བརྒྱབ་པ་རེད་ཟེར་ལབ་བསྡད་ཤག། ད་ལྟ་ཨའིས་ཀྱིས་ཁོ་རང་ཚོ་ལས་ཀའི་སྒང་ལ་ལས་གནས་སྒང་ལ་བཞུགས་བསྡད་དུས་ཙམ་པ་ཡིན་ན་སོ་སོའི་སྲུང་སྐྱོབ་བྱེད་ཆེད་དུ་ཨ་ནི་ད་མི་ལ་མེ་མདའ་བརྒྱབ་པ་རེད་ཟེར་བ་འདི་ལས་འགན་གྱི་ཆ་ཤས་ཅིག་ཆགས་བསྡད་ཡོད་རེད། Part of duty ཟེར་འདུག་པ། ཨིན་སྐད་ནང་ཞུས་པ་ཡིན་ན་འདི་འདྲས་ཅིག་བཤད་ཤག། ཨ་རིའི་གི་ཨ་ནི་Department of Homeland Security ཟེར་འདུག་པ། ནང་སྲིད་ལྷན་ཁང་ཡོད་རེད་པ། འདི་གི་ཨ་ནི་དྲུང་ཆེ་ Kristi Noem ལབ་ཞིག་འདུག་འོ་འདི་ག་རེ་བཤད་འདུག་ལབ་པ་ཡིན་ན། འདི་རྒྱལ་ནང་གི་འཇིགས་སྐུལ་གྱི་བྱ་སྤྱོད་བྱེད་མཁན་ཅིག་རེད། ཨ་ནི་མོ་རང་གིས་ཡིན་ན་མོ་རང་གི་SUV མོ་ཊ་ཞིག་འདུག་འོ་འདི་ཨ་ནི་weaponizing her vehicles ཟེར་འདུག་མོ་རང་གི་མོ་ཊ་SUV འདི་བེད་སྤྱོད་བཏང་རྗེས་ཨ་ནི་དྲག་སྤྱོད་བྱེད་ཀྱི་ལག་ཆ་ཅིག་ཆགས་བསྡད་ཡོད་རེད་བྱས་རྗེས་མཉམ་སྤྱོད་བྱས་ཤག་ད་ནང་བཞིན་ག་རེ་བཤད་འདུག་ལབ་ཡིན་ན་ICE དང་DHS ལབ་ཞིག་འདུག་ར། དམག་མི་དེ་ཚོ་ཡིན་ན་སོ་སོ་ལ་སྲུང་སྐྱོབ་བྱེད་ཆེད་དུ་ཨ་ནི་ལས་གནས་སྒང་ལ་ཡོད་པའི་སྐབས་སུ་ཡིན་ན་ཨ་ནི་མེ་མདའ་དེ་བརྒྱབ་བྱས་ད་ཟང་ངེ་ཟིང་ངེ་ཅིག་ཆགས་བསྡད་ཡོད་ར། ཕ་གི་ལ་ཟང་ཟིང་གི་སྐབས་སུ་སོ་སོ་སྲུང་སྐྱོབ་བྱེད་ཆེད་དུ་མེ་མདའ་བརྒྱབ་པ་རེད་བྱས་རྗེས་ཁོ་ཚོའི་རྒྱབ་རྩ་བྱས་ཤག་ཞུ་ཡ་ཡིན། དོན་རྐྱེན་དེ་བྱུང་ཚར་བའི་རྗེས་སུ་ར་ཁ་སང་ཨ་ནི་མི་ནི་སོ་ཊ་གི་དམིགས་བསལ་གྱི་ད་ལྟ་མི་ནི་པོ་ལིས་ལབ་ཞིག་འདུག་ག་འོ་འདི་གི་མི་མང་དེ་ཚོ་མཉམ་དུ་འཛོམས་བྱས་ཡིན་ན་ཧང་སང་གི་ཨ་ནི་ངོ་རྒོལ་ཅིག་བྱས་བསྡད་ཤག་ཟེར་བ། ཁོ་ཚོ་ཚང་མ་ལོ་ཧང་སང་ཤོག་ལབ་ར། ཧང་སང་བྱས་sadness ཟེར་འདུག་སེམས་པ་སྐྱོ་ཡ་བྱས། དེ་ནས་anger ཁོང་ཁྲོ་ཟ་ཡ་བྱས་པ་འོ་འདི་ཆགས་བསྡད་ཤག་ཟེར་བ། ད་བུད་མེད་འདི་མེ་མདའ་བརྒྱབ་བྱས་བསད་ཚར་བའི་རྗེས་སུ་ཁོ་ཚོས་ཨ་ནི་མི་མང་ཚང་མ་འདུ་འཛོམས་བྱས་བྱས་ར་ངོ་རྒོལ་ཅིག་བྱས་བྱས་ག་རེ་བཤད་འདུག་ལབ་ཡིན་ན། ICE ལབ་དེ་མི་ནི་སོ་ཊ་ནས་མར་རྒྱུགས་ལབ་བསྡད་ཤག་ར་བ། ཁོ་ཚོའི་གི་ཕ་གིའི་ས་ཆ་དེ་ལ་མི་མང་པོ་ཅིག་འདུ་འཛོམས་བྱས་བྱས་ཡིན་ན་རླུང་ལངས་དང་helpless ལབ་འདུག་ད་རེ་བ་མེད་སྐྱོ་སོ་ཅིག་ཆགས་བསྡད་ཤག་ཟེར་གི། ག་ཅི་ལབ་ཡིན་ན་ཕ་གི་ལ་ཨ་ནི་federal ཟེར་བ་གཞུང་གི་ད་ལྟ་ICE ལབ་དེ་ཧང་སང་གི་མང་པོ་ཅིག་སླེབས་བསྡད་ཤག་ཨ་ནི་ཕ་གི་གི་neighborhood ཟེར་བ་ཞི་བདེ་ལྷིང་འཇགས་ཀྱི་འཚོ་བ་ཅིག་སྐྱེལ་བསྡད་ཡོད་རེད། ད་ཚང་མ་ལོ་ད་སེམས་པ་དཀྲུག་ཡ་བྱས་པ། ཞེད་སྣང་ཚ་པོ་བྱས། ཨ་ནི་སེམས་ནང་དངངས་སྐྲག་བྱས་བསྡད་བསྡད་ཡོད་རེད་བསམ་མི་མང་ཚང་མ་ལོ། མདང་དགོང་དགོང་དག་བུད་མེད་ལོ་37བྱས་པ་རེ་ནེ་ནི་ཁོལ་གོ་ལབ་ཞིག་འདུག་ག་གུད་ལབ་ཞིག་འོ་མོ་རང་མེ་མདའ་བརྒྱབ་བྱས་བསད་ཚར་བའི་རྗེས་སུ་ཡིན་ན་མི་སྟོང་ཕྲག་མང་པོ་མཉམ་དུ་འཛོམས་བྱས་ཨ་ནི་མི་ནི་ཨེ་པོ་ལོ་སི་ལབ་ཞིག་འདུག་ག་འོ་འདི་གྲོང་ཁྱེར་འདི་ནང་ལོགས་ལ་ཨ་ནི་མར་མེ་ཁྲོམ་སྐོར་ཡང་གནང་ཤག་ཟེར་བ། བྱས་ཙང་མོ་རང་ད་གྲོངས་སྐྱོ་འདི་ལ་ཁོ་ཚོས་གདུང་སེམས་མཉམ་སྐྱེད་ཡོད་གསུངས་ཤག་མི་སྟོང་ཕྲག་མང་པོས། མོ་རང་མེ་མདའ་བརྒྱབ་སའི་གི་ས་ཆ་ཅིག་ཡོད་མ་རེད་པས། འོ་འདི་ལ་མི་མང་པོ་ཅིག་འཛོམས་བྱས་ཡིན་ན་ཨ་ནི་གཞུང་ལ་ངོ་རྒོལ་གནང་པའི་རྣམ་པ་སྟོན་ཤག་གོང་དུ་ཞུས་ཚར་བ་ནང་བཞིན་ཁོང་ཚོའི་གྲོང་ཁྱེར་སྤྱི་ཁྱབ་མེ་ཡོར་ཇེ་ཀོབ་ཧྥེ་རི་ལབ་ཞིག་འདུག་འོ་འདི་ICE གི་ལབ་སྐྱོ་འདི་ལ་ཨ་ནི་བདེན་པ་མ་རེད་ཟེར་བ། མོ་རང་ཁོང་ཚོས་ཨ་ནི་འདུག་བསད་པ་རེད་བྱས་བྱས་མཉམ་སྤྱོད་གནང་ཤག་ཨ་ནི་ཨ་རིའི་གི་མི་ནི་སོ་ཊ་ནང་ལོགས་ཡོད་པའི་གྲོང་ཁྱེར་མི་ནི་ཨེ་པོ་ལོ་སི་ལབ་འདི་ནང་བྱུང་པའི་གནས་ཚུལ་འདྲ་ཅིག་རེད་ཤག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཞན་པ་དེ་ཡང་ཝེ་ནེ་ཛུ་ཝེ་ལ་དང་འབྲེལ་བའི་གསར་འགྱུར་ཅིག་རེད་ཤག་ཟེར་བ། ད་ལྟ་ཝེ་ནེ་ཛུ་ཝེ་ལ་གི་སྲིད་བློན་འདི་འཛིན་བཟུང་བྱས་ཚར་བའི་རྗེས་སུ་ཡིན་ན་ད་ལྟ་བར་སྟོང་གི་སྲིད་འཛིན་ཅིག་ཡོད་རེད་པ། སྲིད་འཛིན་དེ་མིང་ལ་ག་རེ་ཟེར་འདུག་ལབ་ཡིན་ན་ཇེ་ཁ་ལེ་རོ་ཇི་ཀེ་སི་ནི་ཟེར་འདུག་བ། མོ་རང་ད་ལྟའི་ཆ་ནས་ཨ་ནི་སྲིད་བློན་གྱི་རྐུབ་བཀྱག་སྲིད་འཛིན་གྱི་རྐུབ་བཀྱག་དེ་ག་བསྡད་བསྡད་ཡོད་རེད་ཟེར་བ། སྐུ་ཚབ་སོགས་ཅིག་བྱས་བྱས་ཡིན་ན། བྱས་ཙང་ཨ་ནི་སྲིད་འཛིན་ཁྲོམ་གྱིས་མོ་རང་ལ་ག་རེ་བཀའ་བཏང་འདུག་ལབ་ཡིན་ན། ཝེ་ནེ་ཛུ་ཝེ་ལ་གི་ལུང་པ་འདི་ཨ་ནི་རྒྱ་ནག་བྱས་རེད་པ། ཨུ་རུ་སུ་འདི་གཉིས་གཉིས་བར་དུ་ལ་འབྲེལ་ལམ་བཞག་ཡ་ཅིག་ཡོད་རེད་པ། འོ་འདི་མཚམས་བཞག་ཡོད་ལབ་བསྡད་ཤག་ག་ཅི་ལབ་ཡིན་ན་ཁ་སང་གི་གསར་འགྱུར་འདི་ནང་ཞུས་ཚར་བ་ནང་བཞིན་རྒྱ་ནག་དང་ཨུ་རུ་སུ་ཆ་མཚོན་པ་ཡིན་ན་ཝེ་ནེ་ཛུ་ཝེ་ལ་དང་ཨ་ནི་ཆབ་སྲིད་ཐོག་ནས་ཡིན་ནའི་འདྲ་དཔལ་འབྱོར་ཐོག་ནས་ཡིན་ནའི་འདྲ་འབྲེལ་ལམ་ཤུགས་ཆེན་པོ་ཞེ་དྲག་ཡོད་ས་རེད་པ། བྱས་ཙང་ཨ་ནི་སྲིད་འཛིན་ཁྲོམ་གྱིས་བཀག་སྡོམ་ཅིག་བྱས་བྱས་ཡིན་ན་ཝེ་ནེ་ཛུ་ཝེ་ལ་གི་བར་སྟོང་གི་སྲིད་འཛིན་འདི་ལ་རེད་པ། ག་རེ་ཨུ་རུ་སུ་དང་རྒྱ་ནག་མཉམ་དུ་འབྲེལ་བ་བྱེད་ཆོག་མེད་བྱས་བྱས་ཉེན་བརྡ་བཏང་ཤག་རྒྱ་ནག་དང་ཨུ་རུ་སུ་གཅིག་པུ་མ་རེད་ཤག་ཨི་རན་བྱས་ཁྱུ་པ་ལབ་ཞིག་འདུག་བ། དེ་ཚོ་མཉམ་དུ་དཔལ་འབྱོར་ཐོག་ནས་ཡིན་ནའི་འདྲ་སྣུམ་བཙོང་ཡ་བྱས་པ་འདི་འབྲེལ་ལམ་བྱེད་མི་དགོས་བྱས་བྱས་ཨ་ནི་བཀའ་ཕབ་ཤག་ད་ལྟ་གོང་དུ་ཞུས་པའི་ལུང་པ་ཨུ་རུ་སུ་བྱས་རྒྱ་ནག་བྱས་ཁྱུ་པ་བྱས་དེ་ནས་ཨི་རན་ཡོད་པ་དེ་ཚོའི་གི་ཨ་ནི་སྐུ་ཚབ་འདྲ་ད་ལྟ་ཝེ་ནེ་ཛུ་ཝེ་ལ་ནང་ལོགས་ཡོད་རེད་ཟེར་བ། ཡོད་སྐྱོ་དེ་ཚོ་ཚང་མ་ལོ་ཡིན་ན་སྲིད་འཛིན་ཁྲོམ་གྱིས་ཕུད་བཞག་པ་རེད་ཟེར། ཝེ་ནེ་ཛུ་ཝེ་ལ་ནང་ལོགས་ནས་ཕྱིར་འབུད་བཏང་པ་རེད། ད་དེ་བྱེད་དགོས་ཡ་གི་རྒྱུ་མཚན་ག་རེ་འདུག་ལབ་ཡིན་ན་རྒྱ་ནག་དང་ཨུ་རུ་སུ་གིས་ཨ་ནི་ཝེ་ནེ་ཛུ་ཝེ་ལ་ལ་བུ་ལོན་མང་པོ་ཅིག་གཡར་ཡ་ཅིག་བྱས། དམག་གི་military support ཟེར་བ་དམག་གི་རྒྱབ་སྐྱོར་བྱས་བྱས་ཨ་ནི་oil investment སྣུམ་མང་པོ་ཅིག་བཙོང་ཡ་ཨོར་ཌར་བྱས་ཡ་ཅིག་ཡོད་རེད་པ། འོ་དེ་ཚོ་ཡིན་ན་ཨ་ནི་སྲིད་འཛིན་ཁྲོམ་གྱིས་ཚང་མ་ལོ་འབྲེལ་བ་མེད་སྐྱོ་ཅིག་བཟོས་པ་རེད། ད་ཝེ་ནེ་ཛུ་ཝེ་ལ་ནང་ལོགས་ལ་ཨ་ནི་སྐད་འབོད་བྱས་བསྡད་ཤག་རེད་པ། དེ་ནི་ཁོ་ལ་མ་ཏུ་རུ་ལབ་ཞིག་འདུག་བ། དེ་གི་བུ་ཞིག་འདུག་རེད་པ། ནི་ཁོ་ལ་སི་མ་ཏུ་རི་གུ་ར་ལབ་ཞིག་འདུག་དེ་ཡིན་ན་ཁོ་རང་ཚོའི་གི་སྤྱི་མཐུན་ཚོགས་པའི་གི་ཨ་ནི་གྲོས་ཚོགས་ཡོད་རེད་པ། འོ་དེ་ཕྱི་ལོགས་ལ་ཨ་ནི་སྐད་འབོད་བརྒྱབ་བྱས་རེད་པ། ངའི་པ་ཕ་དེ་ཨ་ནི་ཨ་རིས་འཛིན་བཟུང་བྱས་སོང་། བཙན་པོ་དབང་ཡོད་ཀྱིས་མར་གློད་གྲོལ་བྱེད་དགོས་རེད། ད་དེ་བཙན་པོ་དབང་ཡོད་ཀྱིས་ཨ་ནི་འཛིན་བཟུང་བྱས་དེ་ཡིན་ན་བདག་དབང་ཅན་གྱི་རྒྱལ་ཁབ་ཅིག་ལ་གནོད་འཚེ་ཆེན་པོ་དང་དེ་ནང་བཞིན་གོ་ལ་ཁྱོན་ཡོངས་ཀྱི་ཞི་བདེ་དཀྲུག་འདུག་བྱས་བྱས་ཁོ་རང་གིས་སྐད་འབོད་བྱེད་དང་བྱེད་བཞིན་པ་རེད་ཤག་དེ་ནང་བཞིན་ག་རེ་བཤད་འདུག་ལབ་ཡིན་ན། No country is safe ཟེར། གོ་ལ་ཁྱོན་ཡོངས་ལ་ཨ་ནི་སྲིད་འཛིན་ཁྲོམ་གྱི་བྱེད་སྟངས་དེ་བྱས་པ་ཡིན་ན་རྒྱལ་ཁབ་སུ་གང་ཅིག་ཨ་ནི་བདེ་འཇགས་ཡོད་མ་རེད་བྱས་བྱས་ཨ་ནི་ཁོ་རང་གི་ལུང་པའི་ནང་ལོགས་ལ་ པ་པ་འདི་གློད་གྲོལ་བྱེད་དགོས་རེད་བྱས་བྱས་འདྲ་ལས་འགུལ་འདྲ་མ་འདྲ་སྤེལ་དང་སྤེལ་བཞིན་པ་རེད་ཤག་དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་འདི་གོ་ལའི་ནང་ལ་སྟོབས་ཤུགས་ཆེ་ཤོས་ཀྱི་ཀམ་པུ་ཊར་ཟེར་བ་གློག་ཀླད་ཞིག་འདུག BBC གསར་ཁང་གིས་མཉམ་སྤྱོད་བྱས་འདུག་ག་ད་དེ་ཡིན་ན་འཛམ་གླིང་ནང་ལོགས་ལ་སྟོབས་ཤུགས་ཆེ་ཤོས་ཀྱི་གློག་ཀླད་ཅིག་རེད་ཟེར། གློག་ཀླད་དེ་ཡིན་ན་འཛམ་གླིང་ནང་ལ་ལས་ཀ་ཤུགས་ཆེ་ཤོས་ཅིག་བྱེད་ཀྱི་ཡོད་རེད་ཟེར། ད་དེ་ག་པར་འདུག་ལབ་ཡིན་ན་ཀེ་ལི་ཧྥོར་ནི་ཡ་ཞེས་པ་ཅིག་ཡོད་པ་ཨ་རི་ནང་ལོགས་མངའ་སྡེ་འོང་དེ་ནང་ལ་འདུག་ཟེར། དེ་དང་འབྲེལ་བའི་གསར་འགྱུར་ཞིག་འདུག་གསན་རོགས་གནང་། དེ་རིང་མཉམ་སྤྱོད་བྱས་ཀྱི་གློག་ཀླད་ཟེར་བ་ཀམ་པུ་ཊར་དེ་ཡིན་ན་དུས་རབས་21ནང་ལོགས་ཀྱི་ཀམ་པུ་ཊར་ཆེ་ཤོས་དང་སྟོབས་ཤུགས་ཆེ་ཤོས་དེ་རེད་ཟེར་བ། དེ་ལ་ག་རེ་ཟེར་འདུག་ལབ་ན་ཀོན་ཊམ་ཀམ་པུ་ཊིང་ཟེར་གི། ད་དེ་ག་པར་འདུག་ལབ་ཡིན་ན་ཨ་རི་གི་མངའ་སྡེ་ཀེ་ལི་ཧྥོར་ནི་ཡ་ཞེས་པ་དེ་གི་ས་ཆ་སན་ཏཱ་བྷ་པ་ར་ལབ་ཞིག་འདུག་པ། གུ་གལ་གྱི་ཧྥེ་སི་ལི་ཊི་གུ་གལ་གྱི་ལས་ཁུངས་ཡོད་པ་འོང་དེ་ནང་ལོགས་འདུག་འཛམ་གླིང་ནང་ལ་སྟོབས་ཤུགས་ཆེ་ཤོས་དང་ཨ་ནི་ཆེ་ཤོས་ཀྱི་ཀམ་པུ་ཊར་དེ་ཡིན་ན་ནམ་རྒྱུན་གྱི་གློག་ཀླད་ནང་བཞིན་མ་རེད་ཟེར་བ། ནམ་རྒྱུན་གྱི་གློག་ཀླད་ཡིན་ན་དེ་ཀི་བོཌ་ཟེར་བ་ཁོ་ན་ཚོ་ལག་པ་བྱེད་ས་དང་ལྟ་ས་དང་ཚང་མ་ཡོད་རེད་པ། དེ་ཚོ་བཅས་ཡོད་མ་རེད་ཟེར། Brain Reading Chip ལབ་ཞིག་འདུག་ཅིབ་ལབ་ཞིག་འདུག་ནང་ལོགས་ཀླད་པ་བཟོ་ཞུ་བ་ལས་ཀ་ག་རེ་བྱས་ནས་འོང་དེ་ཡོད་མ་རེད། ཐག་པ་ཡོད་པ་གློག་སྐུད་ཧང་སང་མང་པོ་མཉམ་དུ་ད་སྒྲིག་བཞག་རྒྱུ་ཅིག་བྱས་པ་པར་ནང་གཟིགས་པ་ནང་བཞིན་ཁོ་ལ་ཡིན་ན་ཧང་སང་ད་མང་པོ་ཡོད་ས་འདྲ་གློག་སྐུད་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། པར་ནང་གཟིགས་པ་དེ་ཡིན་ན་འདིར་ཤ་ཀོན་ཊམ་AI ལེབ་ལབ་ཞུ་བ་མིས་བཟོས་རིག་ནུས་ཀྱི་ཨ་ནི་བརྟག་དཔྱད་བྱེད་ས་ཁང་བརྟག་དཔྱད་ཁང་ཞུ་བ་འོང་དེ་རེད་ཤག་གོ་ལ་ཁྱོན་ཡོངས་ལ་ནུས་ཤུགས་སྟོབས་ཤུགས་ཆེ་ཤོས་དང་ཨ་ནི་ཆེ་ཤོས་ཀྱི་གློག་ཀླད་དེ་ཡིན་ན་སབ་ཛེ་རོ་ཟེར་འདུག་གནམ་གཤིས་ཧང་སང་གི་གྲང་མོ་ནང་ལོགས་བཞག་ཡོད་རེད་ཟེར། དེ་extremely cold environment ཟེར་འདུག་ཁོར་ཡུག་དེ་གནམ་གཤིས་གྲང་མོ་ཞེ་པོ་ཅིག་བྱས། འདི་ནས་ཁོ་ཚོ་ལ་liquid cooling ཟེར་འདུག cooling ཟེར་འདུག་དེ་འདྲ་བརླན་གཤེར་གྱི་ཨ་ནི་གྲང་མོ་ཆགས་ཡ་དེ་འདྲ་ཡོད་རེད་ཟེར། Chilled water ཆུ་གྲང་མོ་གྲང་མོ་བྱས་པ་འོང་དེ་འདྲ་ཅིག་ཨ་ནི་ག་འདྲ་མ་འདྲ་སྟོབས་ཤུགས་ཆེ་ཤོས་ཀྱི་གློག་ཀླད་བཞག་སའི་ཁོར་ཡུག་དེ་ཡིན་ན་ཧང་སང་གི་གྲང་མོ་ཞིག་དགོས་རེད། འདི་ཡིན་ན་ཀླད་ཀོར་བར་ལ་ཡོད་པ་དྲོད་ཚད་ཨང་གྲངས་ཀླད་ཀོར་བར་ལ་དགོས་རེད་ཟེར། སབ་ཛེ་རོ་ཟེར་འདུག་ཨིན་སྐད་ནང་ཞུས་པ་ཡིན་ན། ད་འདི་ག་རེ་བེད་སྤྱོད་འདུག་ཞུས་པ་ཡིན་ན་climate and weather prediction ཟེར་འདུག་གནམ་གཤིས་སྔོན་བརྡ་ཨ་ནི་བཤད་ཐུབ་ཡས་ཞུས་པ་འོང་འདི་ལ་ཨ་ནི་ཁྱད་ཆོས་ཡོད་རེད། གཉིས་པ་འདི་བེད་སྤྱོད་ག་རེ་འདུག་ལབ་ན་nuclear security simulation ཟེར་འདུག་དེ་ཡིན་ན་རྡུལ་ཕྲན་གྱི་བདེ་འཇགས་ཀྱི་ཨ་ནི་ཚོད་ལྟ་བྱེད་ས་ཞུས་པ་འོང་འདི་ཡང་བེད་སྤྱོད་ཡོད་རེད། གསུམ་པ་འདི་ག་རེ་འདུག་ལབ་ཡིན་ན་AI and scientific research ཟེར། དེ་རིང་ཁ་སང་གི་མིས་བཟོས་རིག་ནུས་དང་ཨ་ནི་ཚན་རིག་དང་འབྲེལ་བ་བརྟག་དཔྱད་བྱེད་ས། འཛམ་གླིང་ནང་སྟོབས་ཤུགས་ཆེ་ཤོས་ཀྱི་གློག་ཀླད་འདི་ག་རེ་བེད་སྤྱོད་འདུག་ལབ་ཡིན་ན་drug discovery ཟེར་བ། drugs ལབ་ཡིན་ན་ད་ལྟ་སྨན་རྫས་ཡོད་པ་འདྲ་མ་འདྲ་ཡོད་རེད་པ། ད་འོང་དེ་ཚོ་ཨ་ནི་བརྟག་དཔྱད་བྱས་བྱས་རེད་པ། རྙེད་ཡས་ཞུས་པ་འོང་དེའི་སྒང་ལ་སློབ་སྦྱོང་བྱེད་ཐུབ་ཀྱི་རེད་ཟེར། དེ་ནས་physics research ལབ་ཞུས་པ་དངོས་ཁམས་རིག་པའི་སྒང་ལ་ཡང་ཉམས་ཞིབ་བྱས་བྱས་འདི་གར་གསར་གཏོད་རྣམ་པ་མང་པོ་ཞིག་སྟོན་ཡས་ཞུས་པ་འོང་དེ་འདྲའི་གི་བེད་སྤྱོད་ཆེན་པོ་ཞིག་འདུག National Security Research ཟེར་འདུག་པ། སོ་སོའི་གི་རྒྱལ་ཁབ་ཀྱི་བདེ་འཇགས་སྒང་ལ་ཡང་ཉམས་ཞིབ་བྱས་ཞུས་པ་འོང་འདི་སྒང་ལ་ཕན་ཐོགས་ཆེན་པོ་འདུག་ད་ང་ཚོས་པར་ནང་གཟིགས་པའི་ཨ་ནི་འཕྲུལ་ཆས་ཞིག་འདུག་འཕྲུལ་ཆས་འདི་ཡིན་ན་millions of times faster than a normal laptop ཟེར། ད་ང་ཚོ་ནམ་རྒྱུན་གྱི་འཚོ་བ་ནང་བེད་སྤྱོད་བཏང་ཡ་དེ་ནི་ནམ་རྒྱུན་གྱི་ལེབ་ཊོབ་རེད་པ། ཡང་སྤྱིར་བཏང་གི་ལེབ་ཊོབ་ཅིག་རེད་པ། གློག་ཀླད་ཅིག་རེད་པ། ད་འདི་ལས་ས་ཡ་མང་པོ་མགྱོགས་ཡོད་རེད་ཟེར། ད་ལས་ཀ་བྱས་ཧང་སང་གི་མགྱོགས་པོ་བྱས་རེད་པ། ཨ་ནི་ཉམས་ཞིབ་བྱས་སོ་ད་མང་པོ་ཅིག་གི་བེད་སྤྱོད་ཡོད་རེད། ད་དེ་རིང་BBC གསར་ཁང་ནང་མཉམ་སྤྱོད་བྱས་ཀྱི་ཚན་རིག་བརྟག་དཔྱད་ཁང་ཞིག་འདུག་ག་འཛམ་གླིང་ནང་ནུས་སྟོབས་ཆེ་ཤོས་ཀྱི་ཀམ་པུ་ཊར་ཞིག་འདུག་འོང་དེ་ཡིན་ན་འདི་ནང་ལོགས་ལ་ནམ་རྒྱུན་འཛུལ་ཆོག་ཡ་དེ་ཁོ་རང་ཚོ་ཚན་རིག་པ་འོང་དེ་ཚོ་མ་གཞི་འགྲོ་ཆོག་གི་མ་རེད་ཟེར། དེ་ལས་ཡིན་ན་ནང་ལོགས་འཛུལ་ཡ་དང་དེ་ཚོ་ལ་དམ་དྲག་ཆེན་པོ་ཞེ་པོ་ཅིག་ཡོད་རེད་ཟེར། ད་ཁོང་ཚོའི་གི་གསང་བ་དེ་ཚོ་ཕྱི་ལ་མ་ཁྱབ་ཡ་ཆེད་དུ་རེད་པ། འོང་དེ་འདྲའི་གི་གནས་ཚུལ་ཞིག་འདུག་ཞུ་ཡ་ཡིན། ཡ་མཚན་ཅན་ཅིག་དེ་རིང་གི་གསར་འགྱུར་གཞན་པ་དེ་ཡང་མིས་བཟོས་རིག་ནུས་དང་འབྲེལ་བ་ཅིག་རེད་ཤག་རེད་པ། ད་རྒྱལ་ཁབ་ཡིན་ནའི་འདྲ། སྒེར་པ་ཚོང་པ་སྒེར་པ་དེ་ཚོ་ཡིན་ནའི་འདྲ་མིས་བཟོས་རིག་ནུས་ལ་ནི་དོ་སྣང་ཆེན་པོ་ཞེ་པོ་ཅིག་སྤྲད་བསྡད་ཀྱི་དུས་ཚོད་ཅིག་ཆགས་བསྡད་ཡོད་རེད་པ། ཡང་བྱས་ཙང་ཨ་ནི་ཁོང་ཚོས་ག་རེ་བཤད་འདུག་ལབ་ན་2040ནང་ལོགས་ལ་ཡིན་ན་ཀོ་པར་ལབ་ཞུས་པ་ཟངས་ལབ་དེ་ཡིན་ན་ཁྲོམ་རའི་ནང་ལོགས་ལ་50%མང་ང་ཅིག་ཉོ་ཡས་ཞུས་པ་དེའི་གོང་ཚད་ཡང་འཕར་གྱི་རེད་བྱས་བྱས་གསལ་བཤད་བྱས་ཤག་ཟེར་བ། ད་ལྟའི་ཆ་ནས་ཡིན་ན་2025རེད་པ། ཟླ་ཉིན་ལོ་ལ་ཨ་ནི་ཀོ་པར་ཞེས་པ་དེ་ས་ཡ་28ཊོན་ཟེར་འདུག་པ། མེ་ཊྲིག་ཊོན་ཁོ་རང་ཚོ་ཚད་གཞི་ཤོར་བ་འོང་དེ་ཉོས་ཡོད་རེད་ཟེར། ད་2040ནང་ལོགས་ལ་ས་ཡ་42ཙམ་ཅིག་གི་ཉོ་ཡས་ཀྱི་ཨ་ནི་དགོས་མཁོ་ཅིག་འདུག་ལབ་བསྡད་ཤག་ཟངས་ལབ་དེ། མིས་བཟོས་རིག་ནུས་ལབ་ཀྱི་བཟོ་གྲྭ་དང་འབྲེལ་བ་ད་མང་པོ་ཅིག་བཟོ་དུས་ཙམ་པ་ཡིན་ན་ཨ་ནི་ཟངས་དེ་ཟངས་ཀྱི་ཟངས་སྐུད་ཞུ་བ་གློག་སྐུད་ནང་ལོགས་ལ་ཟངས་རེད་འདུག་པ། ནང་ལོགས་བཏང་ཡ་དེ་འོང་དེ་ཨ་ནི་ཟངས་དེ་ཧང་སང་གི་ད་ཁྲོམ་ར་ཆེན་པོ་ཅིག་ཆགས་ཡ་ཞུ་བ་འོང་དེ་འདྲ་ཆགས་རེད་བཤད་བསྡད་ཤག AI infrastructure ཟེར་བ་AI གི་ད་ བརྟག་དཔྱད་ཁང་ཡིན་ནའི་འདྲ། ཚན་རིག་བརྟག་དཔྱད་ཁང་ཡིན་ནའི་མང་པོ་ཅིག་བཟོ་གི་རེད་བ། འདི་ནང་ལོགས་ལ་ཟངས་ལ་དགོས་མཁོ་ཅན་ཅིག་རེད་ས། དེ་ནས་རོ་པོ་ཊིག་ལབ་ཞུ་འདུག་བ། ད་ལྟ་འཕྲུལ་ཆས་ཀྱི་མི་བཟོ་ཅིག་མང་པོ་བཟོ་གི་འདུག་བ། དེ་ཚོ་འོང་དེ་ནང་ལོགས་ལ་ཡང་ཟངས་ལ་བེད་སྤྱོད་ཞེ་པོ་ཅིག་ཡོད་རེད་ས་རེད་བ། དེ་ནས་གློག་སྒུལ་གྱི་མོ་ཊ་ཡོད་རེད་བ། འོང་དེ་ཡིན་ནའི་འདྲ། གང་ལྟར་མ་ལྟར་ད་མིས་བཟོས་རིག་ནུས་དང་འབྲེལ་བ་ཚང་མ་ལོགས་ལ་ཟངས་དེ་ཨ་ནི་དགོས་མཁོ་ཆེན་པོ་ཅིག་ཡོད་ཙང་ཁྲོམ་རའི་ནང་ལ་ཨ་ནི་གོང་འཕར་ཡས་བྱུས་པ་མང་ང་ཉོ་ཡས་ཨ་ནི་ཆགས་ཀྱི་ཡོད་རེད། ཟངས་ལབ་ཡས་དེ་ཀོ་པར་ཟེར་གྱི་འདུག་ཨིན་སྐད་ནང་ལ། ཟངས་ལབ་ཡས་དེ་ཡིན་ན་ད་ལྟ་གློག་གི་ཡར་མར་མཐུད་དུས་ཙམ་པ་ཅིག་འགྲོ་ཡས་བྱུས་པ་གློག་དེ་ཚོ་འོང་དེ་བེད་སྤྱོད་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། བྱས་ཙང་ཚན་རིག་བརྟག་དཔྱད་བྱས་ཡིན་ནའི་འདྲ། གློག་སྒུལ་བཟོ་ཡིན་ནའི་གང་ཅིའི་ཐད་ནས་གློག་དང་འབྲེལ་བ་ཡོད་རྒྱུ་ཟངས་དེ་ཡིན་ན་གློག་ཡར་མར་འགྲོ་ཡས་ཅིག་ཡོད་པ་འོང་དེ་ཡག་ཤོས་ཅིག་ཆགས་བསྡད་ཡོད་རེད་ས། རྒྱུ་ཆ། ཕོ་བྲང་དཀར་པོ་ནས་ཡང་ག་རེ་བཤད་འདུག་ལབ་ན་སྲིད་འཛིན་ཁྲོམ་གྱིས་ཀོ་ལོམ་པི་ཡ་ཞེས་པ་དེ་གི་སྲིད་འཛིན་ཞིག་འདུག་ག་འོང་དེ་ཨ་ནི་གང་མགྱོགས་མགྱོགས་ཅིག་ཨ་ནི་ཐུག་གི་ཡིན་བྱས་བྱས་ཕོ་བྲང་དཀར་པོས་གསལ་བཤད་བྱས་ཤག་རེད་བ། ཡང་ག་རེ་ཀོ་ལོམ་པི་ཡ་གི་སྲིད་འཛིན་གྱི་མིང་ལ་གོ་བིན་ཏ་པི་ཊོ་ལབ་ཞིག་འདུག་ག་འོང་དེ་མགྱོགས་པོ་ད་གང་མགྱོགས་མགྱོགས་ཁོ་མཉམ་དུ་ཅིག་ཐུག་གི་ཡིན་ལབ་ཡས་དེ་རྒྱུ་མཚན་ག་རེ་འདུག་ལབ་ཡིན་ན་ཨ་ནི་ཀོ་ལོམ་པི་ཡ་ནང་ལོགས་ནས་ཨ་ནི་ཐ་མག་ནག་པོའི་རིགས་ཀྱི་རེད་བ། འོང་དེ་ཧང་སང་མང་པོ་ཅིག་ཨ་ནི་ཨོར་ཌར་བྱས་བྱས་ཝེ་ནེ་སུ་ཝེ་ལ་ནང་ལོགས། ཝེ་ནེ་སུ་ཝེ་ལ་ནང་ལོགས་ནས་ཨ་ནི་ཨ་རི་ལ་ཨོར་ཌར་བྱས་བྱས་མི་ཨ་རིའི་ནང་ལོགས་ལ་མི་ས་ཡ་མང་པོའི་མི་ཚེ་འཕྲོ་བརླག་འགྲོ་གི་ཡོད་རེད་ཟེར་བ། འོང་དེ་སྲིད་འཛིན་ཁྲོམ་གྱིས་ཡིན་ན་ཨ་ནི་ཁ་པར་ཞིག་བཏང་བྱས་རེད་བ། ཁོ་མགྱོགས་པོ་གང་མགྱོགས་མགྱོགས་ཐུག་གི་ཡིན་ལབ་བསྡད་ཤག་ཡིན་ནའི་ཐུག་ཡས་ཀྱི་ཨ་ནི་དུས་ཚོད་དེ་གཏན་འཁེལ་བ་ཞིག་མི་འདུག་བྱས་བྱས་ཨ་ནི་གསར་ཁང་ནང་མཉམ་སྤྱོད་བྱས་ཤག་དེ་རིང་གི་གསར་འགྱུར་ནང་ལ་གནས་ཚུལ་སྙིང་རྗེ་ཤོས་གཅིག་འདུག་རེད་བ། འདི་ག་རེ་འདུག་ལབ་ཡིན་ན་ད་ལྟ་གྷ་ཛ་དཀྱིལ་ཤར་གྱི་ལུང་པའི་གྷ་ཛ་ཞེས་པ་གྲོང་ཁྱེར་ཞུ་བ། འོང་དེ་ནང་ལོགས་ལ་ཡིན་ན་སྤུ་གུ་དེ་ཚོ་ཨ་ནི་སློབ་གྲྭ་འགྲོ་ཡས་འགོ་བཙུགས་བསྡད་ཤག་རེད་བ། སློབ་གྲྭ་དེ་ཡིན་ན་ནམ་རྒྱུན་གྱི་སློབ་གྲྭ་ནང་བཞིན་ཁོར་ཡུག་མི་འདུག་ཨ་ནི་གུར་ནང་ལ་རྒན་ལགས་ཀྱིས་སྤུ་གུ་ཆུང་ཆུང་བུ་མོ་ཆུང་ཆུང་དེ་ཚོ་ལ་སློབ་ཁྲིད་གནང་ཡས་བྱུས་པ། འོང་དེ་འདྲ་མི་སེམས་འགུལ་བའི་གནས་ཚུལ་ཞིག་འདུག་ཟེར་བ། ད་དེ་ཁོ་ཚོ་ལ་ཨ་ནི་དམག་བརྒྱབ་བྱས་དཀྱིལ་ཤར་ལུང་པའི་ནང་ལ་དུས་ཡུན་རིང་པོ་ཅིག་དམག་བརྒྱབ་པ་དེའི་རྗེས་ནས་ད་ད་ལྟ་དམག་མཚམས་བཞག་བྱས་ད་འཚོ་བ་དེ་སླར་གསོ་ཅིག་བྱས་བསྡད་པའི་སྐབས་སུ་ཡིན་ན་སྤུ་གུ་ཆུང་ཆུང་དེ་ཚོ་དཔེ་ཁུག་འཁྱེར་བྱས་སློབ་གྲྭ་ཕྱིན་བྱས་རེད་བ། རྒན་ལགས་ཀྱིས་བསླབ་ཡས་བྱུས་པ་སློབ་སྦྱོང་འོང་དེ་འདྲས་ཀྱི་ཨ་ནི་གནས་ཚུལ་ཞིག་འདུག་བི་བི་སི་གསར་ཁང་ནང་ལོགས་ལ་ཌོག་ཊར་མོ་ཧམ་མད་ས་ཧིད་ལབ་ཞིག་འདུག་རེད་བ། ཁོང་གིས་ཨ་ནི་ག་རེ་མཉམ་སྤྱོད་གནང་འདུག་ལབ་ཡིན་ན་ད་ལྟ་ཁོང་ཚོ་གུར་རྒྱག་རྒྱུ་གི་སློབ་གྲྭ་ཞིག་འདུག་བ། འོང་དེ་ནང་ལ་བུ་དང་བུ་མོ་ཆུང་ཆུང་འདྲ་1000་ཐམ་པ་ཡོད་ཟེར་བ། ཁོང་ཚོ་དགེ་རྒན་24་ལས་མེད། ཨ་ནི་ཁོང་ཚོས་དགེ་རྒན་24་ནང་ལོགས་སྐོར་ར་བརྒྱབ་བྱས་ཨ་ནི་ཤིཕ་ཊི་ཟེར་བ། འོང་དེ་ཐེངས་མ་གསུམ། ལས་ཀ་ཐེངས་མ་གསུམ་བྱེད་ཀྱི་ཡོད་ཟེར་བ། སློབ་ཚན་བསླབ་ཡ་ཡིན་ན། སྤུ་གུ་དེ་ཚོ་མང་ཆེ་ཅིག་ད་དམག་གི་རྐྱེན་བྱས་ཡིན་ན་སེམས་ནང་ལ་ཞེད་སྣང་དང་དངངས་སྐྲག་ཅིག་ཡོད་སྐྱོ་རྐྱང་རྐྱང་རེད་ཤག་གསུངས་ཤག་དམག་གི་སྔོན་ལ་ཡིན་ན་ད་ནམ་རྒྱུན་གྱི་སློབ་གྲྭ་ནང་བཞིན་སྤུ་གུ་ཚང་མ་ལོག་ལ་ཆ་རྐྱེན་ཡོད་རེད་ཟེར་བ། འཛིན་ཁང་ཡིན་ནའི་འདྲ། ཨ་ནི་སློབ་དེབ་དང་ཨ་ནི་ཚན་རིག་བརྟག་དཔྱད་ཁང་དང་ཀམ་པུ་ཊར་ལེབ་ཟེར་བ། ཨ་ནི་ཀམ་པུ་ཊར་གློག་ཀླད་རྒྱབ་ས་དང་དེ་ནས་དྲ་རྒྱ་དང་ནི་སློབ་སྦྱོང་བྱེད་ཀྱི་དགོས་མཁོ་ཚང་མ་ཡོད། ཡིན་ནའི་ལས་ད་ལྟ་ཚང་མ་ལོ་མེད། ད་གུར་ཅིག་མ་ཤི་ར་བ་འོང་ཅིག་མཉམ་སྤྱོད་གནང་ཤག་ད་ལྟའི་ཆ་ནས་ཡིན་ན་ཨ་ནི་གྷ་ཛ་ནང་ལོགས་ལ་གློག་ཡོད་མ་རེད། ཨིན་ཊར་ནེཊ་ཡོད་མ་རེད། དྲ་རྒྱ་ར་བ། སྤུ་གུ་དེ་ཚོ་ཚང་མ་ལོ་ཡིན་ན་དམག་གི་རྐྱེན་བྱས་ན་སེམས་ཁམས་ལ་དཀའ་ངལ་འཕྲད། ད་ཅིག་ལབ་སང་སྐོར་དྲ་རྒྱ་ཡོད་མ་རེད་བ། དམག་མཚམས་བཞག་ཚར་བ་ཡིན་ནའི་ལས་དཀའ་ངལ་ཆེན་པོ་ཞིག་འདུག་གསུངས་ཤག་ནས་རྒན་ལགས་འདི་ག་རེ་གསུངས་འདུག་ལབ་ཡིན་ན་སློབ་ཕྲུག་ནང་ལོགས་ནས་རེད་བ། སྤུ་གུ་100་ཞིག་ཁོང་ཚོ་ཚང་མ་ལོ་ཕ་མ་གཅིག་ལས་མེད་སྐྱོ། ཡང་མེད་ན་ཕ་མ་གཉིས་ཀ་གྲོངས་ཚར་སྐྱོ་རེད་ཟེར། དམག་ནང་ལོགས་ལ། ཨ་ནི་ཚང་མས་ཀྱི་ནང་དེ་ཚོ་གཏོར་སྐྱོན་འགྲོ་ཚར་སྐྱོ་དང་། ཨ་ནི་མིག་མདུན་ཁོ་ར་སོ་སོའི་ཕ་མ་དང་ཚོ་འབར་སྐྱོ་མཐོང་སྐྱོ་བྱུང་བ། འོང་དེ་འདྲས་སོང་ཙང་སེམས་ནང་ལོགས་ད་ད་ལྟ་ཞེད་སྣང་དངངས་སྐྲག་ཅིག་ཡོད་ར། ཊོ་མ་ནང་ཟེར་གྱི་འདུག་ཨིན་སྐད་ནང་ལ། འོང་དེ་བསྡད་བསྡད་ཡོད་རེད་གསུངས་ཤག་ལགས་དེ་ཚོ་ཡིན་ན་སློབ་ཁྲིད་གཅིག་པུ་མིན་པ་བྱས་སེམས་ཁམས་ཐོག་ནས་ད་ལམ་སྟོན་བྱས་བྱུང་བ། སེམས་ཁམས་ཐོག་ནས་སྤུ་གུ་ལ་ཨ་ནི་རྒྱབ་སྐྱོར་གནང་ཡ་སེམས་གསོ་བཏང་ཡ་ཡོད་པ། འོང་དེ་ཡང་གནང་གི་ཡོད། རྒན་ལགས་ཀྱིས་ག་རེ་གསུངས་འདུག་ལབ་ཡིན་ན་སློབ་སྦྱོང་དེ་ཡིན་ན་ང་ཚོའི་གི་ད་རྒྱལ་ཁབ་འདི་སླར་གསོ་བྱེད་ཀྱི་མ་རྩ་ཡོད་ན་མེད་ན་དེ་རེད། བྱས་ཙང་དཀའ་ངལ་ག་འདྲ་ཞིག་འཕྲད་པ་ཡིན་ནའི་ལས་སྤུ་གུ་དེ་ཚོ་ལ་ཨ་ནི་སློབ་སྦྱོང་སྤྲད་ཀྱི་ཡིན། གདོང་ལེན་བྱེད་ཀྱི་ཡིན་བྱས་བྱས་བི་བི་སི་གསར་ཁང་ནང་མཉམ་སྤྱོད་གནང་ཤག་ལགས་སོ། དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡས་ཀྱི་ལེ་ཚན་དེ་མཇུག་བསྡུ་ཡས་ཡིན། ལེ་ཚན་རྗེས་མའི་ནང་ང་རང་ཚོ་ཡང་བསྐྱར་མཇལ་ཡོང་། མ་མཇལ་བར་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། ཞོགས་ཀས་ཡར་བཞེངས་ནས་ཞོགས་པ་བདེ་ལེགས། དགོང་དག་མར་གཟིམ་ཉལ་ལ་གཟིམ་འཇག་སྤྲོ་པོ་གནང་གོ། ཞུ་འོ།